ཚུལ་འཇམ་དབྱངས་གླིང་གི་དགེ་འདུན་ཞི་བྱེད་ཤིས་བརྗོད་གསུང་ཆོས། འཇིག་རྟེན་གསུམ་ན་གྲགས་ཤིང་མཐའ་དག་མི་ཤེས་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཤེས་བྱེད་པ། དེ་ནི་འཇིག་རྟེན་རྒྱལ་བའི་བཀྲ་ཤིས་གཉིས་པའོ། སྙིང་རྗེ་དྲག་ཏུ་དེ་ལས་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ད་བདག་བསོད་ནམས་རྒྱལ་མཚན་ཞེས་བགྱི་བས། དབུས་འོས་བསྡུ་ལས་ཁང་གི། དབུས་འོས་བསྡུ་ལས་ཁང་གི། འགན་འཛིན་འཕར་མ། འགན་འཛིན་དུ། འོས་ཐོན་བྱུང་བ་ལགས་ན། འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། ཡིད་ཆེས་དང་། ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། དབུས་འོས་བསྡུ་ལས་ཁང་གི། དབུས་འོས་བསྡུ་ལས་ཁང་གི། འགན་འཛིན་ལས་འཕར་གྱི། འགན་འཛིན་ལས་འཕར་གྱི། ལས་ཁུར་ཞུ་སྒོ་མཐའ་དག། ལས་ཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག། འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ལེན་ཞུ་རྒྱུའི། རང་ནུས་གང་ཐག་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་དགེ་བཤེས་མ་དགེ་ལེགས་དབང་མོ། བདག་དགེ་བཤེས་མ་དགེ་ལེགས་དབང་མོ། ཞེས་བགྱི་བ། ཞེས་བགྱི་བ། དབུས་འོས་བསྡུ་ལས་ཁང་གི། དབུས་འོས་བསྡུ་ལས་ཁང་གི། འགན་འཛིན་འཕར་མ། འགན་འཛིན་འཕར་མ། འོས་ཐོན་བྱུང་བ་ལགས་ན། འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། ཡིད་ཆེས་དང་། ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། དབུས་འོས་བསྡུ་ལས་ཁང་གི། དབུས་འོས་བསྡུ་ལས་ཁང་གི། འགན་འཛིན་ལས་འཕར་གྱི། འགན་འཛིན་ལས་འཕར་གྱི། ལས་ཁུར་ཞུ་སྒོ་མཐའ་དག། ལས་ཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག། འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ། དྲང་བདེན་ལྷག་བསམ། ཟོལ་མེད་ཀྱི་སྒོ་ནས། ཟོལ་མེད་ཀྱི་སྒོ་ནས། རང་ནུས། རང་ནུས། གང་ཐེག་ཞུ་རྒྱུའི། གང་ཐེག་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀྲ་ཤིས་དུས་བཟང་སྐྱིད་པའི་ཉིན་མོ་འདི། དྲི་མེད་དར་དཀར་ལག་ཏུ་བཟུང་ནས་ནི། བཀྲ་ཤིས་བདེ་ལེགས་འཚམས་འདྲི་ཀུན་ལ་ཞུ། དྲི་མེད་དར་དཀར་ལག་ཏུ་བཟུང་ནས་ནི། བཀྲ་ཤིས་བདེ་ལེགས་འཚམས་འདྲི་ཀུན་ལ་ཞུ། བཀྲ་ཤིས་རྟེན་འབྲེལ་དགའ་སྟོན་མཉམ་དུ་ཞུ། གླུ་དང་གར་གྱི་མཆོད་པ་ལན་དུ་འབུལ། བཀྲ་ཤིས་རྟེན་འབྲེལ་དགའ་སྟོན་མཉམ་དུ་ཞུ། གླུ་དང་གར་གྱི་མཆོད་པ་ལན་དུ་འབུལ། ཡ་རི་ལོ། ལས་འཕུར་བདམས་ཐོན་འཁྱོངས་བྱས། ད་ད་ལྟ་འདིའི་འོས་བསྡུ་གི་ལས་རིམ་དེ་ཡག་པོ་ཅིག་འགྲོ་ཐུབ་ཡ་དང་། ད་ལྟ་འདིའི་སྐབས་ཀྱི་འོས་བསྡུ་ཆེན་མོ་དེ་ལེགས་འགྲུབ་ཡག་པོ་ཅིག་ཡོང་ཐུབ་ཡ་གི་རེ་བ་དང་སྨོན་ལམ་ཡོད་ཟེར་དེ་ཅིག་ཞུ་ཡ་ཡིན། དེ་མ་གཏོགས་ད་ལྟའི་ཆ་ལ་ནི་ད་ནད་ཡམས་ཤུགས་ཆེན་པོ་ཞེ་པོ་ཅིག་རེད་པ། དེ་ཅིག་ཡོང་དུས་གང་ད་ལྟ་ནི་ག་རེ་དམིགས་བསལ་གྱི་འདི་འདྲ་བྱས་ཀྱི་འོས་བསྡུ་དེ་གསར་བ་གི་བཤད་ཡ་དེ་ཁག་པོ་རེད། དེ་ཡིན་པ་ཡིན་ན་ཡང་འོས་བསྡུ་དེ་ལམ་འགྲོ་ཡག་པོ་ཅིག་ལམ་འགྲོ་ཡོང་གི་རེད་བསམ་གི། རྒྱུ་མཚན་ཅིག་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཡོད་རེད། བྱས་དུས་གང་འདི་འདྲ་ཅིག་ཡོང་དུས་གང་ང་ཚོ་ནི་འོས་བསྡུ་ལམ་རིམ་དེ་ལམ་ལྷོང་ཡག་པོ་ཡོང་གི་རེད། རང་རང་གི་ངོས་ནས་ནི་ག་རེ་རང་ནུས་ཅི་ལྕོགས་གི་འདིའི་སྒང་གི་ལས་རིམ་ཆ་ཚང་ད་དྲང་པོ་དྲང་བཞག་བྱས་ཤུགས་རྒྱག་ག་གི་ནི་ག་རེ་བསམ་བློ་དེ་ཡོད་ཟེར་འོ་དེ་ཞུ་ཡ་ཡིན། ལགས་རེད། ད་ད་ལྟ་ང་རང་ཚོ་བཅའ་ཁྲིམས་ཀྱི་ལེའུ་བརྒྱད་པའི་དོན་ཚན་97གྱི་ནང་གསེས་གཉིས་པའི་ཀ་བ་གཞིར་བཟུང་བྱས་བྱས་ནས་ཨ་ནི་ད་ག་འདྲ་འོས་བསྡུའི་འགན་འཛིན་ལས་འཕར་གཉིས་དེ་རིང་འདུག་སེ་དམ་འབུལ་འདུག་སེ་གནང་བ་རེད། བྱས་ཙང་ད་འོས་བསྡུའི་སྒྲིག་གཞི་དོན་ཚན་53གྱི་ལྟར་དུ་བྱས་པ་ཡིན་ན་ད་ག་འདྲ་ཁོ་རང་གཉིས་དམ་འབུལ་མཛད་སྒོ་ཞུས་པ་ནས་བྱས་བྱས་ནས་ད་ག་འདྲ་དངོས་སུ་འོས་བསྡུ་གི་ག་འདྲ་ལས་རིམ་དབུ་ཚུགས་པ་ཡིན་ཟེར་འདི་སྒྲིག་གཞི་ནང་འདུག་སེ་ཡོད་རེད། བྱས་ཙང་ད་ད་ལྟ་རྦད་དེ་མགྱོགས་པོ་ཅིག་ཨ་ནི་རྣམ་པ་ཚོ་གསར་འགོད་ཚོ་ང་ཚོས་འདུག་སེ་གདན་འདྲེན་ཞུ་ཡག་གི་འཆར་གཞི་ཡོད། བྱས་ཙང་པ་ལ་དེ་དུས་ང་ཚོ་རིམ་པས་འདུག་སེ་མར་སྙན་སེང་ཞུ་ཆོག་པ་ཞེས་ཞུ་ཡ་ཡིན་ལགས། ད་ང་རང་ཚོའི་2021ཡི་ཨ་ནི་བོད་མི་མང་བོད་མི་མང་གི་སྒྲིག་འཛུགས་ཀྱི་ད་སྤྱི་འཐུས་རྣམ་པ་ཨ་ནི་སྲིད་སྐྱོང་དེ་གི་ཐོག་འོས་ཤོག་རེ་བ་གལ་ཆེན་པོ་ཞེ་པོ་ཅིག་དང་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འོས་བསྡུ་འགན་འཛིན་ལ་ཨ་ནི་ཕྱག་རོགས་ཞུ་མཁན་ལས་འཕར་གྱི་ཁྱེར་ཡོང་ཤག་བསམ་སྟེ་དང་པོ་ང་རང་ཅིག་དངངས་སྐྲག་འདྲ་པོ་ཅིག་དང་ད་ང་ལ་དེ་འདྲའི་སྐོར་ལ་ཉམས་མྱོང་ཞེ་དྲག་ཡོད་མ་རེད། ག་འདྲ་འདྲ་པོ་བྱུང་ན་འདྲ་པོ་ཅིག་ཚོར་སྣང་སླེབས་སོང་། ད་ཡིན་པ་ཡིན་ན་ངས་གལ་ཆེན་པོ་དང་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ད་བྱོས། ཨ་ནི་ང་རང་ཚོའི་མི་རེ་ངོ་རེ་ལ་འགན་ཡོད་པ་དེ་འདྲ་ཅིག་མཐོང་འོང་དུས་ད་འགན་སོ་སོའི་སྒང་ལ་སླེབས་འོང་དུས་ད་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་འོས་བསྡུ་འགན་འཛིན་དང་ཨ་ནི་ཁོང་ཕྱག་རོགས་རྣམ་པ་གཉིས་ལ་གང་ཐུབ་པ་དེ་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཞུ་དགོས་བསམ་པའི་འོ་དེ་འདྲའི་ཆོད་སེམས་བརྟན་པོ་ཅིག་སླེབས་སོང་།